ཧེ་ལོ་ཧེ་ལོ། ཚང་མ་ལ་ངེད་ཀྱི་བརྙན་ཐུང་གཟིགས་མཁན་ཨ་ནི་ཚང་མ་ལ་ཡ་སྔ་དགོང་དུས་གསུམ་བདེ་ལེགས་ཞུ་ཡ་ཡིན། ད་ད་རིང་ཨ་ནི་ང་དགེ་བཤེས་ལགས་ཨེམ་པི་ཨ་ནི་གོ་ཕན་བདེ་ལགས་དེ་ལ་ཨ་ནི་ཀྲོན་ཀྲོ་ལ་ཆིབས་བསྒྱུར་གནང་བ་དེ་གུང་སེང་འདི་ལ་ཡ་ཨ་ནི་སྟབས་བསྟུན་བྱས་གོ་སྐབས་ལེན་བྱས་ཨ་ནི་གོ་སྐབས་གནང་བ་འདི་ལ་ཡ་ཐུགས་རྗེ་ཆེ་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། འཚམས་འདྲི་ཡོད། ལགས་སོ། བཀྲ་ཤིས་བདེ་ལེགས། ད་དགེ་བཤེས་ལགས་དེ་ཀྲོན་ཀྲོ་ལ་ཕེབས་པ་འདི་ཨ་ནི་དང་པོའི་གི་མྱོང་ཚོར་དེ་ཨ་ནི་ག་འདྲ་འདྲ་བོ་བྱུང་སོང་། ད་བཀྲ་ཤིས་བདེ་ལེགས་བསོད་ནམས་ལགས། ད་དང་པོ་མྱོང་ཚོར་ཟེར་ན་ང་སྤྱིར་བཏང་རྡ་རམ་ས་ལ་ཡ་ཞུ་དོན་རྒྱུས་ལོན་བྱས་ནས་བསྡད་ཡོད་རེད། ང་མངའ་སྡེ་ལ་ཚུར་ཡོང་བ་དེ་ང་རང་སྲིང་མོ་འགྲོ་ཚ་ཡ་གུང་སེང་དང་སྦྲགས་ནས་ཡོང་རྒྱུ་དེ་ཡིན། ཟླ་བ་གཅིག་དང་ཉི་མ་བདུན་རིང་ལ་ཡ། ཨོ་དེ་བྱས་ནས་ད་ད་རིང་ཟླ་བ་གཅིག་དང་ཉི་མ་དྲུག་འདྲ་བོ་ཆགས་ཡོང་གི་འདུག་ཨ་ནི་སང་ཉིན་རྒྱ་གར་ལ་ཕར་ལོག་ཡ་དེ་བྱས། ཨོ་ལགས། སྤྱི་ཡོངས་ཀྱི་ཐོག་ནས་འདི་པ་ཟླ་བ་གཅིག་ལྷག་ཙམ་བསྡད་པའི་བརྒྱུད་རིམ་ནང་ལོགས་ལ་ཡ་ཁེ་ན་ཌ་དེ་གཅིག་དེ་ཞི་བདེ་གི་རྒྱལ་ཁབ་ཡིན་པ། རྒྱལ་ཁབ་ཆེན་པོ། ཨ་ནི་མི་གང་ག་ཡ་ཞི་བདེ་དང་བག་ཕེབས་པོ། ཨོ་དེ་འདྲའི་གི་ཁོར་ཡུག་གཙང་མ་ཅིག་དང་། ཨ་ནི་གཅིག་སེམས་ཁམས་ཀྱི་ཐོག་ལ་ཡིན་པ་ཡིན་ན་ཡང་ལྷོད་པོ་ཡག་པོ་ཅིག་འདུག་བསམ་པའི་ཚོར་སྣང་ཤུགས་ཆེན་པོ་ཅིག་བྱུང་སོང་ལགས། ལགས་སོ་ལགས་སོ། ཐུགས་རྗེ་གནང་། ད་དེ་ལ་ཨ་ནི་ང་རང་ཚོ་ཀྲོན་ཀྲོ་གི་ད་ས་གནས་དེ་ལ་ཡ་ད་གཞིས་ཆགས་ལབ་རོ། གཞིས་ཆགས་ཀྱི་ནང་ལ་དེ་ནི་ང་རང་ཚོ་གི་ད་སྤྱི་ཁང་ཚོགས་པ་ཡིན་ན་རེད། ཨ་ནི་ང་རང་ཚོ་གི་ཀྲོན་ཀྲོ་གི་མི་མང་ཨ་ནི་དགེ་བཤེས་ལགས་ཀྱི་མཐོང་ཚོར་ག་འདྲ་འདྲ་བོ་བྱུང་སོང་། མྱོང་ཚོར་འདྲ་བོ་ཅིག་ད་ད་ལྟ་རྩ་བའི་ང་རང་ཚོའི་བོད་པ་དེ་ཐོག་མ་ད་མི་ལོ་60་ཟེར་དེ་རྒྱ་བལ་འབྲུག་གསུམ་ལ་རེད། བར་དུ་ཡ་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཕོན་ཆེན་པོ་ཅིག་འགྲོ་གི་ཡོད་རེད། དེ་བྱས་ཏེ་ཀྲོན་ཀྲོ་གི་ནང་ལོགས་ལ་ཡ་བོད་པ་ཕོན་ཆེན་པོ་ཞེ་པོ་རེད་དེ་ཤག་དེ་ནང་ལོགས་ལ་ཡ་ད་རྩ་བའི་ང་འདི་པ་སླེབས་ནས་བོད་པ་འདུ་འཛོམས་ཆེ་ཤོས་གསུམ་ལ་ཡ་བཅར་ཡག་གི་གོ་སྐབས་བྱུང་ཡོད་རེད། དང་པོ་དེ་ཆུ་བཞི་སྒང་དྲུག་གི་དུས་དྲན་མཛད་སྒོ་རེད། གཉིས་པ་དེ་བུད་མེད་ཚོགས་པའི་གོ་སྒྲིག་འོག་ལ་ཡ་ལྷག་དཀར་སྲུང་བརྩི་གནང་ས་དེ་ལ་བཅར་བ་ཡིན། གསུམ་པ་དེ་གངས་ལྗོངས་ཆོས་ལྡན་གླིང་གི་སྐུ་ཡི་འཁྲུངས་སྐར་ཉིན་མོ་ལ་ཡ་དེ་ལ་བཅར་ཡག་གི་གོ་སྐབས་དེ་བྱུང་བ་རེད། དེ་བྱས་ཏེ་མཛད་སྒོ་ཆེན་པོ་གསུམ་ལ་བཅར་བའི་སྐབས་ལ་ཡ་མང་ཚོགས་ཤོག་ཐོང་རྒྱག་དུས་སྒང་ལ་ཨོ་བོད་པ་མང་པོ་ཅིག་ཡོད་པ། བོད་པ་དེ་ཚོའི་གྲངས་དེ་གས་ཅིག་ཕྱི་ཡི་རྣམ་འགྱུར་དང་། ཨ་ནི་ད་ལྟ་ང་རང་ཚོའི་གི་བོད་མི་རིགས་པའི་ཆོས་དང་རིག་གཞུང་དེ་ཚོ་ལ་ཡ་བརྩི་བཀུར་དང་ཤ་ཞེན་ཆེན་པོ་ཅིག་འདུག་བསམ་པ་འདྲ་བོ་ཅིག་གིས་ང་རང་གི་སེམས་ནང་ལོགས་ལ་ཡ་ཚོར་བ་ཤུགས་ཆེན་པོ་བྱུང་སོང་། ཨ་ནི་དེ་གི་ཐོག་ལ་ཡ་ལྷག་དཀར་སྒོར་གཞས་ལ་བུད་མེད་ཚོགས་པའི་གོ་སྒྲིག་འོག་ལ་ཡ་ཕ་གིར་བཅར་བའི་སྐབས་ལ་ཡ་ཅིག་ལོ་རྒས་གཞོན་བར་གསུམ་གྱི་ཐོག་ནས་བོད་ཆས་གྱོན་སྟངས་རེད། ཨ་ནི་བོད་པའི་གི་ཅིག་གཞས་ཞབས་བྲོ་དེ་ཚོ་ལ་དབྱིངས་ཡོད་པ། དབྱིངས་ཙམ་དུ་མ་ཟད་ཀྱི་ཅིག་སྤུ་གུ་ལོ་གཞོན་པ་དེ་ཚོ་གི་ཕྱུ་པ་གོན་པ་ཡིན་པ་ཡིན་ན་ཡང་བོད་ནང་ལོགས་སྲོལ་རྒྱུན་གྱི་འདི་ལ་མར་ལྟ་ཡག་དང་གང་ག་ལ་ཡ་དོ་སྣང་དང་དབྱིངས་ཡོད་པ། ཕྱོགས་གཅིག་ནས་སྤུ་གུ་ཆུང་བ་ཚོ་གི་དོ་སྣང་དང་དབྱིངས་རེད་ལ། གཉིས་ནས་ཕ་མ་གིས་དེ་ལ་ཡ་རྒྱབ་སྐྱོར་བྱས་ནས་འོ་དེ་འདྲའི་གི་གནས་སྟངས་ཡག་པོ་ཅིག་འདུག་བསམ་པ་གི་ཐོག་ནས་སེམས་པ་དགའ་དགོས་ཡག་གི་གནས་སྟངས་ཅིག་ཐུག་སོང་། གང་ཡིན་ཞེ་ན། བོད་ནང་ལོགས་ལ་ཡ་རྒྱ་ནག་གཞུང་གིས་བོད་པའི་ཆོས་དང་རིག་གཞུང་། ལྷག་པར་དུ་མི་རབས་གཞོན་པ་ཚོ་གི་ཀླད་པ་ནང་ལོགས་ལ་ཡ་བོད་པའི་གི་ཅིག་ལྟ་བ་དང་གོམས་གཤིས་དེ་མ་བསྡད་ཡ་དེ་འདྲའི་གི་མ་ལྟོ་ཡི་འབད་བརྩོན་བྱེད་པའི་སྐབས་དེ་ལ་ཡ་ཕྱི་ལོགས་ཚེ་ཨ་ནི་རྒས་གཞོན་བར་གསུམ་གྱི་དེ་འདྲའི་གི་འབད་བརྩོན་གནང་པ་དེ་ཡ་ཅིག་བརྙན་འཕྲིན་བརྒྱུད་ནས་མ་ཡིན་པ་སོ་སོ་དངོས་སུ་ཡུལ་ལུང་དེ་ལ་བཅར་ནས་མཐོང་ཡོང་དུས་སྒང་ལ་ཡ་ཨོ་བོད་པ་དེ་ཚོ་དཔེ་ཡག་པོ་འདུག་བསམ་པའི་གི་ཚོར་བ་ཤུགས་ཆེན་པོ་ཅིག་བྱུང་སོང་། ལགས་སོ། ཐུགས་རྗེ་གནང་། དགེ་བཤེས་ལགས་ཀྱིས་ད་ང་ཚོ་བོད་པ་ཀྲོན་ཀྲོ་ནང་བཞུགས་མཁན་ད་དེ་ལ་གཅིག་ཁྲི་2000་ཞིག་ཡོད་རེད། ད་དེ་ཚོ་ལ་ཡང་བསྔགས་བརྗོད་གནང་བ་དེ་ཐུགས་རྗེ་ཆེ་ཞུ་ཡ་ཡིན། སོ་སོ་ཡིན་ན་ཅིག་སྤོབས་པ་འདྲ་བོ་ཅིག་སྐྱེ་གི་འདུག་ད་དེ་ནས་དགེ་བཤེས་ལགས་ང་ཚོའི་གི་ཆོས་དང་རིག་གཞུང་གི་སྐོར་ལ་ག་འདྲ་འདྲ་བོ་ཅིག་ད་མྱོང་ཚོར་སླེབས་སོང་དེ་ལ། ལགས་སོ་བསོད་ནམས་ལགས། ང་ད་ལྟ་མཐོང་ཚུལ་དེ་འདི་རེད། ང་འདི་པ་སླེབས་ནས་ཟླ་བ་གཅིག་ལྷག་ཙམ་ལ་ལྟ་བའི་བརྒྱུད་རིམ་ནང་ལོགས་ལ་ངས་སྡེ་ཚན་གསུམ་ལ་ཡ་ཆ་བགོས་བྱེད་ཀྱི་ཡོད། ང་ཚོ་བོད་པ་ཡོད་ས་དེའི་ནང་ལོགས་ལ་ད་ཨ་རི་ཡུ་རོབ་ཆ་ཚང་འཁོད་པ་རེད། ལྷག་པར་དུ་ཀྲོ་རོན་ཀྲོ་ལ་བོད་པ་མང་པོ་ཡོད་དུས། སྡེ་ཚན་གསུམ་དེ་ག་རེ་ཡོད་ཟེར་ན། ང་ཚོ་སྐྱབས་བཅོལ་བ་ཅིག་ཡིན་པའི་ཆ་ནས་ཆབ་སྲིད་ཀྱི་ལས་འགུལ་དང་ཆབ་སྲིད་ཀྱི་ལས་དོན་དེ་རེད། གཉིས་པ་དེ་ང་ཚོ་བོད་པ་དེ་འཐབ་རྩོད་བྱེད་ཡ་དེ་ཆོས་དང་རིག་གཞུང་བདག་པོ་རྒྱག་ཡ་གི་ཆེད་དུ་རེད། དེ་བྱེད་དུས་ཆོས་ཕྱོགས་ཀྱི་སྡེ་ཚན་གཅིག་རིག་གཞུང་གི་སྡེ་ཚན་གཅིག་ཆབ་སྲིད་ཀྱི་སྡེ་ཚན་གཅིག་དེ་འདྲའི་གི་སྐོར་ལ་ཡ་ད་ལྟ་ཀྲོ་རོན་ཀྲོ་གི་ནང་ལོགས་ལ་ཡ་མི་མང་ནང་ལོགས་ལ་ཡ་ཆབ་སྲིད་ཀྱི་ཐོག་ལ་ཡ་ཅིག་བལྟས་པ་ཡིན་པ་ཡིན་ན། ཨ་ནི་ན་གཞོན་སངས་རྒྱས་སྐྱབས་ལགས་ཀྱིས་ཁོ་རང་གིས་ཁེ་ན་ཌའི་རྒྱལ་ཡོངས་ནང་ལོགས་ལ་གོམ་བགྲོད་བྱས་པ་དེ་ཡང་ཁེ་ན་ཌའི་ཀྲོ་རོན་ཀྲོ་མི་མང་ཚོ་གིས་ཡ་གཟིགས་ཀྱི་རེད། དེ་ནང་ལོགས་ལ་བོད་པ་གཞོན་སྐྱེས་དེ་འདྲ་གི་ལས་འགུལ་སྤེལ་མཁན་ཡོད་པ། ཨ་ནི་ཡང་རྒྱ་ནག་གཞུང་ཚབ་ཀྱི་མདུན་ལ་ཡ་རེས་གཟའ་ལྷག་པ་ཆ་ཅན་ལ་ཡ་སྐད་འབོད་བྱེད་མཁན་གྱི་ཀྲོ་རོན་ཊོ་གི་མི་མང་ཡོད་པ་དེ་ཆབ་སྲིད་ཀྱི་ཕྱོགས་ནས་ཀྲོ་རོན་ཊོ་གི་བོད་པ་ནང་ལོགས་ལ་ཡ་ལས་འགུལ་སྤེལ་མཁན་ཡོད་པ། ཅིག་གོང་འདྲེན་བྱེད་མཁན་ཡོད་པ་དེ་ཀྲོ་རོན་ཊོ་མི་མང་གི་གཟི་བརྗིད་རེད། དེ་ངས་རྗེས་སུ་ཡི་རང་ཅིག་ཞུ་གི་ཡོད། ཆོས་ཕྱོགས་ཀྱི་ཐོག་ལ་ཡ་རིས་སུ་མ་ཆད་པའི་ཆོས་བརྒྱུད་ཁག་གི་ཆོས་ཚོགས་མང་པོ་འདུག་ད་ཆ་ཚང་ལ་ཡ་བཅར་ཡག་གི་གོ་སྐབས་བྱུང་སོང་ལ། ལྷག་པར་དུ་གངས་ལྗོངས་ཆོས་ལྡན་གླིང་གི་འོག་ལ་ཡ་གོ་སྒྲིག་བྱས་པའི་ཐོག་ནས་ཟླ་རེ་ཟླ་རེ་ལ་ཡ་རིས་མེད་ཆོས་བརྒྱུད་ཁག་གི་ནང་ཆོས་བགྲོ་གླེང་བྱེད་ཡ་དང་ངོ་སྤྲོད་བྱེད་ཡ་མཚོན་པའི་ཆོས་ཕྱོགས་ཀྱི་བྱེད་སྒོ་སྤེལ་ཡ་རེད། ལྷག་པར་དུ་ཡ་ཅིག་རིས་སུ་མ་ཆད་པའི་ཆོས་བརྒྱུད་ཁག་གི་བླ་ཆེན་རྣམ་པ་ཚོས་འདི་པར་གདན་འདྲེན་ཞུ་བའི་ཐོག་ནས་དབང་ལུང་མན་ངག་དང་དེ་འདྲའི་གི་ལས་གཞི་ཆེན་པོ་སྤེལ་བསྡད་ཡ་དེ་ཆོས་ཕྱོགས་ཀྱི་ཐོག་ལ་ཡིན་པ་ཡིན་ན་ཡང་ཧ་ཅང་གི་རླབས་ཆེན་གྱི་གནད་དོན་ཅིག་འགྲོ་འདུག་གི་འདུག་ད་ཆབ་སྲིད་དང་པོ་ལ་བྱས། གཉིས་པ་ཆོས་ཕྱོགས་བྱས། གསུམ་པ་དེ་རིག་གཞུང་རེད། རིག་གཞུང་དང་འབྲེལ་བའི་ཐོག་ལ་ཡིན་པ་ཡིན་ན་ཡང་ང་རང་ཚོ་ལོ་རྒྱུས་ཀྱི་ཐོག་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཡང་ནས་ཡང་དུ་གསུངས་བསྡད་ཡ་དེ་ལྷ་མིའི་གི་འཁྲབ་གཞུང་དེ་རེད། ལྷ་མིའི་འཁྲབ་གཞུང་དེ་ཡིན་པ་ཡིན་ན་༸གོང་ས་མཆོག་དེ་སྔོན་གསུངས་ཡ་རེད། སྐད་ག་ཚད་ཅིག་ཡོད་པ་ཡིན་པ་ཡིན་ན་རྒྱ་ནག་གི་མི་རིགས་གཅིག་གིས་བོད་པའི་ལྷ་མིའི་གི་དབྱངས་དེ་འཐེན་ཐུབ་ཀྱི་མི་འདུག་ཨ། དེ་རྩ་ཆེན་པོ་ཅིག་བརྩི་བསྡད་ཡོད་པ་ནང་བཞིན་གྱི་གངས་ལྗོངས་ཆོས་ལྡན་གླིང་གི་ཁྱབ་ཁོངས་ལ་ཡ་ད་ཅིག་ཟློས་གར་ཟུར་པ་དང་མ་སུ་རི་དང་གང་ལྟར་སྤྱི་ཡོངས་ཀྱི་ཐོག་ནས་ཟུར་པ་དེ་ཚོ་གི་ཤུགས་རྒྱབ་པའི་ཐོག་ནས་ཁ་སང་ང་རང་ཡང་དངོས་སུ་བཅར་ཡག་གི་གོ་སྐབས་བྱུང་སོང་། ལྷ་མོ་ཚོགས་པ་ཡག་པོ་བཙུགས་ཤག་ལྷ་མོ་ཚོགས་པ་དེ་ཡོད་པ་ཙམ་དུ་མ་ཟད་ཀྱི་དགེ་བཤེས་བར་གསུམ་ཡོད་འཇོག་རྒན་པ་དེ་ཚོ་རྫོགས་ནས་ཡང་གཞོན་པ་དེ་ཚོ་ཤབ་རྒྱག་ས་རང་བསམ་པ་གི་དེ་འདྲའི་གི་གཞན་ཅི་མང་པོ་འདུག་རེ་བ་བྱེད་ས་གི། དེ་ཡང་ང་རང་གི་ངོས་ལ་ཡང་རིག་གཞུང་གི་རྩ་ཆེན་པོ་གི་རྒྱུན་འཛིན་བྱེད་སྟངས་གཅིག་བརྩི་གི་ཡོད། གཉིས་པ་དེ་བོད་དེ་གླུ་གར་གྱི་རྒྱ་མཚོ་ཡིན་ཟེར་བ་ནང་བཞིན་གྱི་གཞས་ཞབས་བྲོའི་ཐོག་ལ་ཡིན་པ་ཡིན་ནའི་ལྷག་དཀར་སྒོར་གཞས་དེ་ད་ལྟ་ཆ་ལ་རྒྱ་བལ་འབྲུག་གསུམ་ཕྱི་རྒྱལ་ཡུལ་ལུགས་གང་འདྲའི་གཅིག་གི་ནང་ལོགས་ལ་ཡ་མིག་དཔེ་ལྟ་ས་དེ་ཀྲོ་རོན་ཊོ་གི་ལྷག་དཀར་སྒོར་གཞས་དེ་རེད། ཨ་ནི་དེ་ད་ནི་ལོ་བཞི་ལྔ་ཙམ་འགྲོ་གི་ཡོད་རེད། དེ་འདྲའི་གི་སྣེ་ཁྲིད་བྱེད་མཁན་གྱི་ཐོག་མ་འགོ་བཙུགས་མཁན་གང་ག་ལ་ཡ་ཐུགས་རྗེ་ཆེ་ཞུ་ཡ་དང་། ཨ་ནི་དེ་གི་ཐོག་ལ་ཡ་ཕ་མ་ཚོ་གི་ཕྲུ་གུ་ལ་རྒྱབ་སྐྱོར་བྱེད་པའི་ཐོག་ནས་ད་ལྟ་ཆ་ལ་ཡག་པོ་ཞེ་པོ་ཅིག་ཆགས་འདུག་གི་འདུག་མ་འོངས་པ་ལ་དུས་ཚོད་ཡིན་པ་ཡིན་ན་མི་ཉམས་རྒྱུན་འཛིན་གྱི་ཐོག་ནས་ཤུགས་སྣོན་རྒྱག་རོགས་གནང་ཟེར། དེ་ཁོ་མི་གཅིག་གཉིས་ཅིག་ལ་འགན་མ་ཡིན་པ་འོ་དུས་ཚོད་ཀྱི་ཐོག་ལ་ཡ་བལྟས་པ་ཡིན་ན་ཆབ་སྲིད་ཀྱི་ཐོག་ནས་ལས་འགུལ་སྤེལ་མཁན་འདུག་ཆོས་ཕྱོགས་ཀྱི་ཐོག་ནས་རིས་སུ་མ་ཆད་པའི་ཆོས་བརྒྱུད་ཁག་གིས་གཙོས་པའི་ཤུགས་སྣོན་རྒྱག་མཁན་ཡག་པོ་འདུག་རིག་གཞུང་གི་ཐོག་ནས་ཡ་ལྷ་མོ་ཚོགས་པ་དང་ལྷག་དཀར་སྒོར་གཞས་གཉིས་ཀྱི་ཐོག་ནས་སྲུང་སྐྱོབ་ཡག་པོ་བྱེད་ཀྱི་འདུག་དེ་འདྲ་ཡིན་སོང་ཙང་ཀྲོ་རོན་ཊོ་སྤྱི་ཡོངས་ཀྱི་ཐོག་ནས་མི་མང་ཚོ་ལ་ཡ་ད་དུང་ཡང་མུ་མཐུད་ནས་ཨོ་དེ་འདྲའི་གནང་རོགས་གནང་། ད་ལྟ་ཆ་ལ་ང་རང་ཟླ་བ་གཅིག་ཙམ་བསྡད་པའི་སྐབས་ལ་ཡ་གང་ག་ཕྱོགས་ལྷུང་མེད་པ་བྱས་ནས་ཅིག་གལ་ཆེ་ཤོས་དེ་རྩ་དོན་འཐབ་རྩོད་དང་མི་རིགས་རང་གི་ངོ་བོ་སྲུང་སྐྱོབ་བྱེད་ཡག་གི་ཆེད་དུ་ཤུགས་སྣོན་རྒྱག་གི་འདུག་ད་ཡིན་ན་ཡང་ཁོ་ཕྲན་བུ་ཕྲན་བུ་དེ་ད་ཡོང་གི་རེད། དེ་ཁོ་ང་ཚོ་ཕ་མ་གཅིག་གི་ཕྲུ་གུ་ཡིན་ན་ཡང་ཡོང་གི་རེད། ནང་མི་གཅིག་པ་ཡིན་ན་ཡང་ཡོང་གི་རེད། བཟའ་ཚང་གཉིས་ཡིན་ན་ཡང་ཕྲུ་གུ་གི་དུག་ལོག་གྱོན་ཡ་དང་ཕྲུ་གུ་སློབ་གྲྭ་གཏོང་ཕྱོགས་སྐོར་ལ་རྩོད་པ་ཡོང་གི་ཡོད་རེད། ཆུང་ས་གཅིག་ལ་ལྟ་ནས་ཨ་ནི་ཆེ་ས་དེ་གཏོང་མ་དགོས་ཡག་གི་དེ་འདྲའི་དོན་དུ་དང་རྩ་བའི་ཆ་ནས་99%་དེ་ཁ་སང་འཁྲུངས་སྐར་ཉིན་པའི་ཡ་ཞུ་རྒྱུ་བྱུང་ལ་མང་ཚོགས་ཆ་ཚང་ཡོད་པའི་སྐབས་ལ་དཔེ་ཡག་པོ་འདུག་མི་མང་གང་ག་ལ་ཡ་དེ་ཐུགས་རྗེ་ཆེ་ཟེར་ནས་ད་རིང་བསྐྱར་དུ་གོ་སྐབས་ཅིག་ལེན་ན་བསམ་པ་དེ་དྲན་སོང་། དགེ་བཤེས་ལགས་ཐུགས་རྗེ་ཆེ་གནང་། ད་ང་ཚོ་ཀྲོ་རོན་ཊོ་ལ་དངོས་གནས་གཟི་བརྗིད་དང་སྤོབས་པ་འཕར་དགོས་ཡ་ཅིག་ཆགས་ཀྱི་འདུག་རེད་བ། གང་ཟེར་ན་དགེ་བཤེས་ལགས་ཀྱིས་དངོས་གནས་ཁོ་རང་ད་དགེ་བཤེས་ལགས་ཀྱི་མཐོང་ཚུལ་མྱོང་ཚོར་ད་རིང་འདི་ལ་ཡ་དཔེ་མ་སྲིད་ཀྱི་ཀྲོ་རོན་ཊོ་མི་མང་ལ་ཡ་བསྔགས་བརྗོད་འདི་ག་ཞིག་གནང་ཡོང་དུས་སྒང་ལ་ང་ཚོ་ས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 ྤོབས་པ་སྐྱེ་ཡ་ཅིག་ཆགས་ཀྱི་འདུག་རེད་བ། གང་ཡིན་ཟེར་ན་ད། དགེ་བཤེས་ལགས་ཀྱིས་ཞིབ་འཇུག་མང་པོ་ཅིག་བྱས་ཤག་ང་ཚོ་གི་ཆབ་སྲིད་ཀྱི་ཐོག་ལ་ཡིན་ན་རེད། ལངས་ཕྱོགས་ང་རང་ཚོ་གི་བོད་པའི་སྤྱི་ཚོགས་ཀྱི་ནང་ལ་གནས་སྟངས་ཡིན་ན་རེད། ད་ག་ནང་ད་ང་རང་ཚོ་གི་མི་མང་གི་ཨ་ནི་གནས་སྟངས་དང་སྤྱི་བ་གི་ཡ་འདུས་བྱས་ཚང་མའི་གི་ཡ་ཨ་ནི་སེམས་ཤུགས་དང་ཨ་ནི་ནང་ཁུལ་ལ་ཡ་འདི་མེད་པ་ཅིག་འདི་འདྲའི་ཅིག་དངོས་གནས་དགེ་བཤེས་ལགས་ཀྱིས་འདི་འདྲའི་ཅིག་གཟིགས་ཚུལ་གནང་བ་འདི་དངོས་གནས་ཁོ་རང་ཐུགས་རྗེ་ཆེ་ཞུ། དྲི་བ་གཅིག་ཡང་བསྐྱར་ད་དེ་ཀྲོ་རོན་ཊོ་མི་སྣ་གལ་ཆེ་ཆེ་སུ་སུ་ཐུག་སུ་སུ་ཐུག་ད་དེ། ཟེར་ན་ལ་ད་ལྟ་མི་སྣ་གལ་ཆེ་བ་ཟེར་ན་ད་དེ་ཡག་གོ་གོ་བདེ་ཡ་འདྲ་བོ་བྱས་ན་སྡེ་ཚན་གཉིས་འདྲ་བོ་ཅིག་ལགས་སོ། ཆོས་ཕྱོགས་ཀྱི་ཐོག་ནས་མི་སྣ། ཆབ་སྲིད་ཀྱི་ཐོག་ནས་མི་སྣ་ཟེར་ཡ་དེ་རེད། ལགས་སོ། ཆོས་ཕྱོགས་ཐོག་ལ་ཡ་སྐལ་བ་བཟང་པོའི་གི་ནང་ནས་སྐལ་བ་བཟང་པོ་དེ་དཔལ་ས་སྐྱ་གོང་མ་ཁྲི་ཆེན་རིན་པོ་ཆེ་འདི་པར་ཕེབས་ཡ་དང་ཁྲི་འཛིན་རྣམ་པ་ཚོ་མཇལ་ཡ་གོ་སྐབས་དེ་རེད། ཨ་ནི་སྐྱབས་རྗེ་ཀུན་བདེ་གླིང་རིན་པོ་ཆེ་ཁོང་རྣམ་པ་ཚོ་མཇལ་ཡ་དེ་ཆོས་ཕྱོགས་ཀྱི་ཐོག་ནས་མི་སྣ་གལ་ཆེ་ཤོས་ཀྱི་ནང་ནས་ཆེ་ཤོས་དེ་རེད། ཨ་ནི་ཆབ་སྲིད་ཀྱི་ཕྱོགས་ལ་ཡ་མི་སྣ་དེ་བྱས་པའི་སྐབས་ལ་ཡ་མི་རབས་རྒན་གཞོན་གཉིས་ཆ། ཨ་ནི་ཆབ་སྲིད་ཀྱི་ཐོག་ལ་མི་རབས་རྒན་པ་ནང་ལོགས་ལ་ཡ་དུས་རྒྱུན་དུ་ནས་བོད་མི་སྒྲིག་འཛུགས་ནང་ལོགས་ཞབས་ཞུ་ཞུ་མཁན་ལྷག་བསམ་རྣམ་དག་ལྟ་བ་ལངས་ཕྱོགས་ཡོད་པའི་མི་སྣ་ང་རང་གི་ངོས་འཛིན་བྱེད་ས་གཅིག་དེ་སྐུ་ངོ་བཀྲ་ཤིས་དབང་འདུས་ལགས་ཡིན། སྐུ་ངོ་བཀྲ་ཤིས་དབང་འདུས་ལགས་ཁ་སང་ཐུག་ཡག་གོ་སྐབས་བྱུང་སོང་ལ། ཨ་ནི་བསམ་ཚུལ་བརྗེ་ལེན་དང་ཁོང་ངོས་ཀྱི་ཨ་མ་ལས་ཀ་བྱེད་པའི་སྐོར་ལ་ཡང་མི་རིགས་དེ་གི་ཆེད་དུ་གནད་དོན་ཁ་ཤས་ཅིག་ཡང་ང་རང་ཨོ་ཚེ་ཉན་ཡག་གོ་སྐབས་བྱུང་སོང་། ཨ་ནི་དེ་གི་རྗེས་ལ་ཡང་ང་རང་ཚོ་གི་མི་རིགས་འདི་གི་བདེ་སྡུག་དང་འབྲེལ་བ་ཡོད་པའི་ཆ་ནས་སངས་རྒྱས་སྐྱབས། ཨ་ནི་ཁོང་ཡང་ང་རང་གལ་ཆེན་པོ་ཅིག་བརྩི་ཐུབ་ཀྱི་ཡོད། དེ་བྱས་དུས་ཁོང་ཁེ་ན་ཌའི་རྒྱལ་ཡོངས་ནང་ལོགས་ལ་སྐོར་སྐྱོད་འགྲོ་བའི་སྐོར་ལ་ཡང་ང་འདི་ལ་ཕར་ནས་ད་སྤུན་མཆེད་ཕྲུ་གུ་ཚོ་གི་རོགས་པ་བྱས་པའི་ཐོག་ནས་ཆུ་ཚོད་9་ཟེར་གྱི་ས་ཆ་ལ་ཕར་ཁོ་ཐུག་འཕྲད་འགྲོ་བ་ཡིན། ཨ་ནི་དེ་གི་རྗེས་ལ་ཡང་ད་ལྟ་ཐུག་ཡག་དེ་ང་རང་ཚོ་གི་ད་ཅིག་མི་ལོ་60་རིང་ལ་ཡང་དེང་དུས་ཀྱི་ཤེས་ཡོན་སྦྱངས་པའི་འབྲས་བུ། ཅིག་མིག་གིས་སྟོན་རྒྱུ་ཡོད་པ་འདྲ་པོ་རྒྱལ་སྤྱིའི་སྡིངས་ཆ་ཐོག་ལ་ཡ་ཡིན་པ་ཡིན་ན་རེད། ཆབ་སྲིད་ཀྱི་སྒྲོམ་གཞི་ནང་ལོགས་ལ་ཡ་གོ་སྐབས་ལེན་ཐུབ་མཁན་དེ་བུ་ཁྲིད་ལ་དཀའ་པོ་ཆགས་ཀྱི་ཡོད་རེད། དེ་བྱེད་དུས་ཁོང་ང་རང་རྒྱ་གར་བསྡད་པ་ཡིན་པ་ཡིན་ན་ཡང་ཕར་ནང་བཞིན་ནས་གུས་བརྩི་ཞུ་ས་ཅིག་ཡིན། དེ་བྱེད་དུས་ཁ་སང་འདི་པར་སླེབས་ནས་ཁོང་གིས་ཡང་འདི་པར་ཨོ་མངའ་སྡེ་གྲོས་ཚོགས་ཀྱི་ནང་ལོགས་ལ་ཡ་ཕར་ཐུག་ཡག་གི་གོ་སྐབས་སྤྲད། ཆུ་ཚོད་ཕྱེད་ཀ་ཙམ་ཅིག་ཁོ་མཉམ་དུ་ཐུག་ཡག་དང་ཤེས་ཡོན་པའི་ནང་ལོགས་ཀྱི་གནས་སྟངས་རེད། ཨ་ནི་འདི་པར་གྱི་གནས་སྟངས་རེད། ཨ་ནི་ང་ཚོ་མི་རབས་གཞོན་པ་ཚོ་གི་བོད་པའི་འཐབ་རྩོད་ཀྱི་ཐོག་ལ་ཡ་ཤུགས་སྣོན་ག་འདྲ་ཟེར་ནས་རྒྱག་དགོས་ཀྱི་འདུག་དངོས་ཤུགས་བརྒྱུད་གསུམ་གྱི་ཐོག་ནས་ག་རེ་གནང་དགོས་ཀྱི་འདུག་དེ་བགྲོ་གླེང་ཟེར་ན་རེད། བསམ་ཚུལ་བཤད་ཡག་གོ་སྐབས་ཅིག་བྱུང་སོང་། ཨ་ནི་ལྷག་དཀར་སྒོར་གཞས་སྐོར་ལ་ཡ་སྐུ་ངོ་བཀྲ་ཤིས་དབང་འདུས་ཐུག་པའི་སྐོར་ལ་ཡ་གལ་ཆེ་ཤོས་གཅིག་དེ་དང་། མོན་གྷོའི་ཕྱོགས་ལ་ཡ་ཆོས་རིག་འཛིན་སྐྱོང་གི་འགན་འཛིན་ཟེར་ན་རེད། ཁོང་འདི་པར་ཕེབས་ཡོད་རེད། ཐུག་ཡག་གོ་སྐབས་ཞེ་པོ་བྱུང་སོང་། ག་རེ་ཟེར་ན་ང་རང་ཚོ་ལོ་རྒྱུས་ཀྱི་ཐོག་ལ་འབྲེལ་བ་ཡོད་རེད་ལ། ད་ལྟ་ཆ་ལ་ཡིན་པ་ཡིན་ན་ཡང་ཧི་མ་ལ་ཡའི་མི་རིགས་རེད། མོན་རེད། དེ་ཚོ་ང་ཚོ་ལ་ཡ་ལྷག་བསམ་རྣམ་དག་གི་ཐོག་ནས་ཆབ་སྲིད་མེད་པའི་ཐོག་ནས་རྒྱབ་སྐྱོར་བྱེད་མཁན་ཚོ་ཅིག་ཡིན་དུས་ང་རང་གི་མི་སྣ་དེ་ཐུག་པ་དེ་ཡ་གལ་ཆེན་པོ་ཅིག་བརྩི་གི་ཡོད། དེ་མ་ཡིན་པའི་ཐོག་ནས་ཡང་འདི་པར་ལ་ཡ་ཅིག་ནང་བཞིན་ནས་ཅིག་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ནང་ལོགས་ཡིན་པ་ཡིན་ན་ཡང་གཞོན་ནུ་གི་ཚོགས་གཙོ་ཐུག་ཡག་གོ་སྐབས་བྱུང་སོང་། ཚོགས་གཞོན་ཐུག་ཡག་གོ་སྐབས་བྱུང་སོང་། ཆུ་བཞི་སྒང་དྲུག་གི་ཚོགས་གཙོ་རེད། བུད་མེད་ཚོགས་པའི་ཚོགས་གཙོ་རེད། གངས་ལྗོངས་ཆོས་ལྡན་གླིང་གི་ཚོགས་གཙོ་དང་རྒྱུན་ལས་མང་པོ་ཅིག་ཐུག་ཡག་གོ་སྐབས་བྱུང་སོང་། སྤྱི་ཡོངས་ཀྱི་ཐོག་ནས་ཁོ་ཚོ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ལྔ་དེ་ཡིན་པ་ཡིན་ན་ཡང་འཐབ་རྩོད་ཀྱི་ཐོག་ནས་ནུས་པ་སྤུངས་མཁན་ཅིག་ཡིན་དུས་ང་རང་གིས་ཁོ་ཚོ་ཐུག་དགོས་ཡ་དེ་གལ་ཆེན་པོ་བརྩི་བ་ནང་བཞིན་གྱི་ད་ཐུག་ཡག་གོ་སྐབས་བྱུང་སོང་། གདོང་རྒྱབ་ནས་ཤོད་པ་ཡིན་ན་ད་ཁོང་རྣམ་པ་ཚོ་ཆ་ཚང་ང་རང་གི་ངོས་ལ་མི་སྣ་གལ་ཆེ་ཅིག་དང་ད་ལྟ་ཆབ་སྲིད་ཀྱི་སྒྲོམ་གཞི་ནང་ལོགས་ལ་ཡ་འཐབ་རྩོད་ཀྱི་སྣེ་ཁྲིད་པ་ཅིག་ལ་ངོས་འཛིན་བྱས་ཏེ་ཡོད། བྱས་པ་ནང་བཞིན་ཐུག་ཡག་གི་གོ་སྐབས་བྱུང་སོང་ཞུ། ཐུགས་རྗེ་གནང་།